གྷ་ཛ་ནང་དུ་མེ་འཕེན་མཚམས་འཇོག་གི་གྲོས་མོལ་གསར་པ་ཞིག་ཁ་སང་རེས་གཟའ་ཕུར་བུ་ཉིན་ནས་ཁ་ཐར་གྱི་རྒྱལ་ས་དོ་ཧ་རུ་བྱས་ཡོད་ཀྱང་། ཧ་མ་སི་གྲོས་མོལ་དེའི་ནང་དུ་མཉམ་ཞུགས་བྱས་མེད་པ་རེད། ཨི་ཟི་རལ་གྱི་མི་མང་པོ་ཞིག་གིས་དེང་སྐབས་ཕྱོགས་གཉིས་བར་ལ་འཁོན་འཛིན་དང་འགལ་ཟླ་ཆེན་པོ་ཆགས་ཡོད་པའི་གནས་སྟངས་འོག་ལ། ད་ལན་གྱི་གྲོས་མོལ་དེ་ནི་གྲོས་མཐུན་འཇོག་ཐུབ་རྒྱུའི་གོ་སྐབས་མཐའ་མ་དེ་ལ་ངོས་འཛིན་བྱེད་བཞིན་པ་རེད། འབྲེལ་ཡོད་དཔོན་རིགས་ཀྱིས་བརྗོད་དོན་བྱས་ན། གྲོས་མོལ་དེ་དེ་རིང་རེས་གཟའ་པ་སངས་ཉིན་ལ་མུ་མཐུད་ནས་བྱེད་བཞིན་པ་དང་། ཡང་དེ་དང་དུས་མཚུངས་སུ་གྷ་ཛ་འཕྲོད་བསྟེན་ལས་ཁུངས་ཀྱིས་འདས་པའི་ཟླ་བ་10་ལྷག་གི་དམག་འཁྲུག་ཁྲོད་དུ་འདས་གྲོངས་སུ་ཕྱིན་པའི་མི་འབོར་ཁྲི་བཞི་ལས་བརྒལ་ཡོད་པ་གསལ་སྟོན་བྱས་འདུག་གཞན་ཡང་ཞིབ་འཇུག་པས་འཁོར་སྐར་པར་རིས་སོགས་ལ་བརྟེན་ནས་བསྡུ་རུབ་བྱས་པའི་གནས་ཚུལ་ལ་གཞིགས་ན། ད་ལྟ་གྷ་ཛ་ས་ཁུལ་དུ་འདས་གྲོངས་སུ་ཕྱིན་ཡོད་པའི་ཕུང་པོ་མང་པོ་ཞིག་སྦས་འཇོག་བྱེད་སའི་ས་ཆ་མེད་པ་དང་། ཕུང་པོ་ངོ་རྟགས་ཆོད་ཐུབ་མེད་པའི་གནས་སྟངས་ཆགས་འདུག་གྷ་ཛ་ནང་དུ་མེ་འཕེན་མཚམས་འཇོག་གི་གྲོས་མོལ་གསར་པ་ཞིག་ཁ་སང་རེས་གཟའ་ཕུར་བུ་དང་དེ་རིང་རེས་གཟའ་པ་སངས་ཉིན་ལ་བྱེད་བཞིན་པ་དེ་ལ། མི་གཏའ་ཚོའི་ནང་མི་དང་ཨི་ཟི་རལ་མི་མང་ཚོས་དོ་སྣང་ཆེན་པོ་བྱེད་བཞིན་པ་རེད། ཁོ་ཚོས་གྲོས་མོལ་ལམ་ལྷོང་བྱུང་ནས་མི་གཏའ་ཡོད་ཚད་གློད་གྲོལ་ཐུབ་རྒྱུ་ལ་རེ་བ་རྒྱག་བཞིན་འདུག་ན་ནིང་ལོའི་ཕྱི་ཟླ་10་པའི་ཚེས་7་ཉིན་ལ་ཨ་མི་རི་ཀའི་མི་སེར་ཨ་བྷི་ཝ་སི་ཀོ་དང་ཁོང་མོ་ཡི་ཁྱོ་ག་ཁེ་སི་ཀོ་གཉིས་ཧ་མ་སིས་བཙན་ཁྲིད་བྱས་ནས་གྷ་ཛ་རུ་མི་གཏའ་ཉར་ཡོད་པ་རེད། བཀག་ཉར་གྱི་རིང་ལ་ཁོང་མོ་ལ་རྨས་སྐྱོན་ཕོག་ཡོད་པ་དང་། བཟའ་བཏུང་མི་འདང་བ་སོགས་ཀྱི་དཀའ་ངལ་མང་པོ་འཕྲད་ཡོད་ཅིང་། བཀག་ཉར་བྱས་ནས་ཉིན་གྲངས་51་རྗེས་ལ། གནས་སྐབས་རིང་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་ལྟར་དུ་ཁོང་མོ་གློད་གྲོལ་ཐུབ་ཡོད་ཀྱང་། མོ་ཡི་ཁྱོ་ག་ད་ལྟ་ད་དུང་གྷ་ཛ་ནང་དུ་བཀག་ཉར་བྱས་ཡོད་པ་རེད། དེ་བས་ཁོང་མོ་ཡིས་ད་ལན་གྲོས་མོལ་དེ་ལ་གྲུབ་འབྲས་ཐོན་ཐུབ་རྒྱུའི་སྨོན་ལམ་རྒྱག་བཞིན་འདུག There's a deal on the table. གྲོས་མཐུན་དེ་ཅོག་ཙེ་སྒང་ལ་སླེབས་ཚར་རེད། གྲོས་མོལ་ལམ་ལྷོང་མ་བྱུང་བ་ཡིན་ན་ངའི་ཁྱོ་ག་ནང་ལ་ལོག་ཐུབ་ཀྱི་མ་རེད། མི་གཏའ་ཡོད་ཚད་སོ་སོའི་ནང་ལ་ལོག་ཐུབ་ཀྱི་མ་རེད། ངས་གྲོས་མཐུན་འཇོག་ཐུབ་རྒྱུ་ལ་སྨོན་ལམ་དང་རེ་སྒུག་བྱས་ནས་བསྡད་ཡོད་ཅེས་བརྗོད་འདུག་ད་ལོའི་ཕྱི་ཟླ་4་པའི་ནང་དུ་ཧ་མ་སིས་ཕྱིར་སྤེལ་བྱས་པའི་བརྙན་ཞིག་གི་ནང་དུ་མོ་ཡི་ཁྱོ་ག་མཐོང་ཐུབ་ཡོད་པ་དང་། ཨི་ཟི་རལ་ཕྱོགས་ནས་གནས་ཚུལ་ཤེས་རྟོགས་བྱུང་བ་ལྟར་ན། ད་ལྟ་མི་གཏའ་ལྷག་མ་115་པོའི་ནང་ནས་ཉུང་མཐའ་ཡང་མི་གཏའ་41་དམར་གསོད་བཏང་ཚར་ཡོད་པ་རེད་འདུག་དེ་བས་ད་ལན་གྱི་གྲོས་མོལ་དེ་ཧ་ལས་པ་གལ་ཆེན་པོ་ཆགས་འདུག On the one hand, there are huge ཕྱོགས་གཅིག་ནས་མི་ཚོས་གྲོས་མོལ་ལ་གྲུབ་འབྲས་སོན་ནས་དམག་འཁྲུག་མཚམས་འཇོག་བྱེད་རྒྱུ་གི་རེ་སྒུག་བྱེད་བསྡད་ཡོད་རེད། ཡང་ཕྱོགས་གཞན་ཞིག་ནས་མི་ཚོས་ཨི་ཟི་རལ་བྱང་ཕྱོགས་ས་མཚམས་དང་ཨི་རན་བར་གྱི་འགལ་ཟླ་དེ་ཆུང་དུ་འགྲོ་རྒྱུ་ལ་རྒྱབ་སྐྱོར་བྱེད་སྲིད་ཀྱི་རེད་ཅེས་བརྗོད་འདུག Border of Israel and vis-à-vis Iran. བདུན་ཕྲག་གཉིས་ཀྱི་གོང་ལ་ཨི་ཟི་རལ་གྱིས་ཧེ་ཛི་བོ་ལ་དང་ཧ་མ་སིའི་འགོ་ཁྲིད་ལྐོག་གསོད་བྱས་ཡོད་པའི་རྐྱེན་གྱིས། ཨི་རན་དང་ཧེ་ཛི་བོ་ལ་གཉིས་ནས་ཨི་ཟི་རལ་ལ་དགྲ་ཤ་ལེན་རྒྱུའི་ཐ་ཚིག་བསྒྲགས་ཡོད་པ་དང་། དེས་མེ་འཕེན་མཚམས་འཇོག་གི་གྲོས་མོལ་ལ་འགོག་རྐྱེན་ཆེན་པོ་བཟོས་ཡོད་པ་རེད། ཆེད་མཁས་པ་ཚོས་གལ་སྲིད་ནེ་ཐན་ཡ་ཧུ་ཡིས་མུ་མཐུད་ནས་གྷ་ཛ་དང་ཨེ་ཇིབ་ས་མཚམས་སུ་དམག་མི་འགྲེམས་འཇོག་བྱས་པ་ཡིན་ན། གྲོས་མོལ་ཡོང་ཁག་པོ་ཡིན་པ་བརྗོད་འདུག From a Hamas point of view, actually, ཧ་མ་སི་དང་ལྷག་པར་དུ་ཧ་མ་སིའི་འགོ་ཁྲིད་སིན་ཝར་ཕྱོགས་ནས་བཤད་ན། དེ་ནི་ཐིག་དམར་པོ་ཞིག་ཆགས་བསྡད་ཡོད་རེད། ངས་བསམ་ན་ཁོའི་ཚེ་སྲོག་གི་ཉེན་ཁ་ལ་ཐུག་རུང་ནམ་ཡང་དང་ལེན་བྱེད་ཀྱི་མ་རེད། དེ་བས་ད་ལྟ་གནད་དོན་དེའི་ཐོག་ལ་ལ་ཉག་མཛོད་འཛིན་དང་ཕན་ཚུན་གྲོས་མོལ་གྱི་ལམ་ཁ་ཞིག་མེད་པ་དེ་ངོས་ལེན་མི་བྱེད་རང་བྱེད་ཆགས་བསྡད་ཡོད་རེད་ཅེས་བརྗོད་འདུག To accept such a condition. ད་ལྟ་མི་གཏའ་ཚོའི་ནང་མི་དང་ཨི་ཟི་རལ་མི་མང་ཚོས་གྲོས་མོལ་དེ་ལ་དོ་སྣང་ཆེན་པོ་བྱེད་བཞིན་པ་དང་། ཚང་མས་གྲོས་མོལ་དེ་བརྒྱུད་ནས་ཧ་མ་སིའི་ལག་ལ་ལྷག་ཡོད་པའི་སོ་སོའི་ནང་མི་གཉེན་ཉེ་ཚོས་གང་མགྱོགས་གློད་གྲོལ་ཐུབ་རྒྱུ་ལ་རེ་སྒུག་བྱེད་བཞིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ལིན་ཌ་གྷི་རིན་སི་ཐན་ལགས་ནས་ཇེ་རུ་ས་ལམ་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།